ལྷན་རྒྱས་ཚང་མ་ལ་སླར་ཡང་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ད་དེ་རིང་གི་བརྙན་ཐུང་འདི་ནང་ལ་ག་རེ་ཞུ་ཡིན་ལབ་པ་ཡིན་ན། ད་ངས་གོང་དུ་ཁ་སང་སྔོན་མ་ཉིན་ད་ལྟ་བ་དེ་བི་ཌི་ཡོ་བཞག་ཡིན་པ། ད་ལྟ་ཨེ་ཌོབ་བཟོ་གྲྭ་གི་ད་ལྟ་ཁོང་ཚོ་གི་སབ་སི་ཀི་རིབ་ཤན་མི་འདུག་ཟེར་ན། ཁོ་ཅིག་ཟླ་བ་རེ་ལ་སྒོར་མོ་600་བྱས་ནས་ད་ལྟ་ཉོ་ཡ་ཞིག་འདུག་ལབ་ཡིན་པ། དེ་ཉོ་ཚར་ཡོང་དུས་ད་ལྟ་དེ་གི་ད་ངས་བེད་སྤྱོད་བཏང་ནས་མང་པོ་ཞིག་བཏང་ཡིན། ད་དེ་གའི་སྐོར་གྱི་ངས་བརྙན་ཐུང་ག་ལེ་ག་ལེ་ཅིག་བཟོ་དགོས་དྲན་སོང་། ད་ལྟ་བརྙན་ཐུང་དང་པོ་རེད་པ། ག་རེ་བཟོ་སྙིང་བྲོ་སོང་ལབ་པ་ཡིན་ན། ད་ང་ཚོ་ཡུ་ཊུབ་སྒང་ལ་བི་ཌི་ཡོ་བཟོ་ཡ་ཡིན་ན་རེད། སོ་སོ་དེ་འདྲ་ག་རེ་བཟོ་ཡ་ཡིན་པ་ཡིན་ན། ད་མ་ཡིན་གྱི་སོ་སོ་སྒྲ་འདྲ་པོ་ག་རེ་ཡོད་པ་ཡིན་ན། དེ་གའི་དེ་ཕྱི་ནང་ད་ང་ཚོ་གི་དམིགས་བསལ་གྱི་ས་ཆ་མེད་དེ། ཡང་སྒྲ་དེ་གའི་གཙང་མ་ཡོད་མེད་དང་། སྒྲ་དེ་གའི་དེ་བཟོ་བཅོས་དང་སོ་སོ་བཟོ་ཡ་ཡོད་རེད་དེ། ཡིན་ན་ཡང་དེ་གའི་བཟོ་ས་ག་ན་མཉེན་ཆས་འདྲ་པོ་ཞིག་འདུག་མཉེན་ཆས་དེ་མཉེན་ཆས་ཟེར་ན་མི་འདུག་དེ་དྲ་ཚིགས་འདྲ་པོ་ཞིག་རེད་ཤག་བྱས་ཙང་ངས་དེ་ཡིན་མདོག་ཁ་པོ་རེ་ཞིག་མཐོང་སོང་། བྱས་ཙང་ངས་ཁ་སང་སྔོན་མ། ད་ངས་ཁ་སང་དེ་ཉོ་ནས་བྱས་ནས་ད་ལྟ་དེ་རྗེས་ལ་བརྙན་ཐུང་ཚང་མ། ད་བརྙན་ཐུང་ཚང་མ་གི་སྒྲ་རིག་བྱོས་ར། དེ་ང་རང་གི་ངོས་ནས་དེ་འདྲའི་བཟོ་བཅོས་བྱེད་ཡ་འདྲ་པོ་དེ་འདྲ་ཅི་ཡོད་མ་རེད། ད་ཚང་མ་མཉེན་ཆས་དེ་རང་གི་དྲ་ཚིགས་བྱོས་ར། དེ་རང་ནང་ལ་ཡར་བཞག་ནས་དེ་གི་བཟོ་བཅོས་རྐྱང་རྐྱང་རེད། དེ་འདྲ་ཡིན་དུས། ངས་དེ་ངོ་སྤྲོད་བྱས་ན་བསམ་སོང་། ད་ངས་ད་ལྟ་ཁ་སང་ཨེ་ཌོབ་བཟོ་གྲྭ་གི་ད་ལྟ་ཚང་མ་ཉོ་རྒྱུ་དེ་རེད། ད་དེ་ཕྱི་ད་ངས་དེ་སྔོན་ལ་ངོ་སྤྲོད་བྱས་ན་བསམ་སོང་ཡིན་ན་རེད་མ་སོང་། ད་ལྟ་དེ་ནང་འདྲ་པོ་ཕྱིན་པ་ཡིན་ན། དེ་ལ་ད་ལྟ་དེ་ནང་འདྲ་པོ་ཞིག་འགྲོ་བ་ཡིན་ན། དེ་ལ་ཨེབ་ཟེར་ཞིག་འདུག་དེ་ནང་ལ་སོང་བ་ཡིན་འགྲོ་བ་ཡིན་ན། དེ་ནང་ལ་མཉེན་ཆས་ཡོད་དོ་ཅོག་ཚང་མ་དེ་ནང་ལ་ཡོད། ད་དེ་གའི་ཚང་མ་ང་ཚོ་བེད་སྤྱོད་བཏང་ཡོད་དགོས་རེད། ད་ག་ནང་བཞིན་དེ་ལ་བི་ཊ་ལབ་ཡ་ཅིག་རེད། བི་ཊ་ལབ་ཡ་དེ་ག་འགྲོ་བ་ཡིན་ན་ཕོ་ཊོ་ཤོབ་དང་ཨི་ལ་སི་ཊི་རེ་ཊར་ལ་སོགས་ཚང་མ་སླེབས་ཀྱི་རེད། བི་ཊ་ལབ་ཡ་དེ་ནང་ལ་ག་རེ་ཡོང་གི་རེད་ལབ་པ་ཡིན་དུས། དེ་ནང་ལ་མེད་འཇོག་གི་ད་ལྟ་ཕོ་ཊོ་ཤོབ་ནང་ལ་ད་ལྟ་གསར་པ་ཤོས་དེ་ནང་ལ་མེད་འཇོག་གི་ཁོ་ཚོ་ཚོད་ལྟ་གི་རིམ་པ་འདྲ་ཅིག་རོ་ཡོད་ར། དེ་གའི་ཚང་མ་ག་རེ་ཟེར་དགོངས་དག་དེ་ནང་ལ་ཡོང་གི་རེད། བི་ཊ་ལབ་ཡ་དེ་ལ་ཡོང་གི་རེད། དེ་ལྟར་ངོ་སྤྲོད་རོབ་ཙམ་འདྲ་པོ་བྱེད་རོགས། ཨ་ནི་ད་དེ་ནས་མར་འགྲོ་བས་ན། ད་ལྟ་ངས་ད་ལྟ་ངོ་སྤྲོད་བྱེད་ཡ་འདྲ་པོ་ད་གཙོ་བོ་འདྲ་ཞིག་ཡོད་ར། དེ་ག་རེ་རེད་ལབ་པ་ཡིན་ན། དེ་འོ་ཐོ་ཞིག་དེ། Adobe Podcast ལབ་ཡ་ཞིག་འདུག་འོ་དེ་ག་ལ་འགྲོ་ཡ་རེད། དེ་ཁ་ཡ་བྱེད། ཕྱི་ད་དེ་རིན་མེད་ཐོག་ལ་བེད་སྤྱོད་བཏང་ཐུབ་ཀྱི་ཡོད་ས་རེད། དེ་ལ་མང་ཉུང་ག་ཚོད་བེད་སྤྱོད་བཏང་ཐུབ་ཀྱི་ཡོད་ངས་གསལ་པོ་ཧ་གོ་མ་སོང་། ངས་དེ་ལ་དཔེ་མི་སྲིད་པ་བེད་སྤྱོད་བཏང་ཤོད་རེད། ད་དྲ་ཚིགས་དེ་འདྲ་པོ་ཕྱིན་པ་ཡིན་ན། དང་པོ་དེ་ལ་ Enhance Speech ལབ་ཡ་ཞིག་འདུག་ད་ང་ཚོ་བེད་སྤྱོད་བཏང་ཡ་དེ་རེད། དེ་རྗེས་སུ་བརྗོད་དེ་ལ་ཡང་སོ་སོ་ཁ་ཐུག་ཡང་ཅིག་པོ་ཌི་ཁ་སི་ཊི་ལབ་ཡ་ང་ཚོ་གཏམ་བཤད་སྤེལ་ཡ་འདྲ་པོ་དེ་འདྲའི་རེ་ཀོཌ་བྱེད་སྙིང་བྲོ་ན་དེ་ལ་བྱེད་ས་འདུག་ད་ག་ནང་བཞིན་གྱི་སྒྲ་དང་དེ་བརྙན་དེ་གའི་ཕར་འགྲོ་ཚུར་འགྲོ་བྱེད་ཡ་འདྲ་པོ་དེ་འདྲའི་མང་པོ་འདུག་དཔེར་ན་ད་ལྟ་ང་ཚོ་དེ་ག་འགྲོ་དགོས་ར། དེ་ག་འགྲོ། ད་ཁྱོད་རང་གི་བརྙན་དང་ག་རེ་སྒྲ་ག་རེ་ཡོད་པ་ཡིན་ན་དེ་ག་འདུག་བཞག་བཞག་རེད། དེ་ག་བཞག་འདུག་ཁ་ཕྱེ་བྱས་པ་ཡིན་ན་དེ་འདྲ་ད་སླེབས་ཡོང་གི་རེད། བརྙན་དང་སྒྲ་བརྗོད་ར་ཚང་མ་དེ་ག་བཞག་ཡ་རེད། ད་ངས་དེ་སྔོན་ལ་ངས་ད་ལྟ་བརྙན་དེ་བརྙན་རེད། ད་དེ་བརྙན་ཐུང་གོང་མ་འདྲ་བོ་ཆགས་ཀྱི་རེད། དེ་བརྙན་བྱས་དེ་གའི་ཚང་མ་སྒྲ་རེད། དཔེར་ན་དེ་འདྲ་བོ་བྱུང་བ་ཡིན་ན། ད་དེ་བརྙན་ཐུང་གོང་མ་དེ་རེད། ད་བརྙན་ཐུང་གོང་མ་དེ་བྱས་དེ་དེ་ནང་ལ་ཁོ་རང་ཚོ་བྱ་བྱེད་ན་ཚང་མ་ཁོ་རང་ཚོ་བྱས་འགྲོ་གི་ལས་ཀ་ཚང་མ་ང་ཚོ་དེ་ག་ལ་དམིགས་བསལ་ནས་བྱེད་དགོས་ཡ་འདྲ་ཞིག་སྐྱེ་དགོས་ཞིག་ཡོད་མ་རེད། དེ་ཁ་ཐུག་བརྙན་ཡིན་ན་བརྙན་ཁ་ཐུག་བཞག་བྱས་འགྲིག་གི་འདུག་ད་ག་ནང་བཞིན་སྒྲ་རྐྱང་པ་ཡིན་ན་སྒྲ་རྐྱང་པ་ཁ་ཐུག་བཞག་བྱས་ན་འགྲིག་གི་འདུག་ཨ་ནི། ད་ལྟ་དེ་འདྲ་བོ་བྱུང་བ་ཡིན་ན། དེ་འདྲ་བོ་བྱུང་བ་ཡིན་ན་དགོངས་དག་ད་དེ་འདྲ་བོ་ཞིག་སྒྲ་འདྲ་བོ་བྱུང་བ་ཡིན་ན། དེ་རེད་ད་སྒྲ། ཨ་ནི་འཇམ་པོ་ཡོད་ར། དེ་ཆོས་གོས་དེ་ཟེར་ཡང་རྩུབ་པོ་ཡིན་པ་སོང་ཙང་དེ་གའི་ཁྱད་པར་དེ་ཟིན་ཏོ། དེ་འདྲ་ཡིན་དུས་ད་དེ་བེད་སྤྱོད་བཏང་ནས་ད་དེ་ག་ལེ་སུ་བྱུང་ཡོད་མེད་སྐོར་ངས་ངོ་སྤྲོད་རེ་ཟུང་བྱས་ན་བསམ་སོང་། ད་དེ་གི་ད་ཕྱི་ད་འདི་ག་ལ་འདྲ་མི་འདྲ་མང་པོ་བྱས་འདུག་ར། ང་ཚོ་ཞེ་པོ་ཞེ་པོ་བྱེད་དགོས་མི་འདུག་དེ་ད་དེ་དེ་ནི་དེ་ལ་གཙོ་བོ་རེད། ད་སི་པི་ཆི་ལབ་ཡ་གཅིག་དང་། ཨ་ནི་བེག་གྷ་རའུན་ཌི་ལབ་ཡ་གཅིག་དང་། དེ་བེག་གྷ་རའུན་ཌི་ལབ་ཡ་གཙོ་བོ་ག་རེ་ཟེར་ན་སོ་སོ་རྒྱབ་ལྗོངས་ལ་ད་རླུང་འཁོར་བཏང་བྱས་ཡ་འདྲ་པོ་དེ་འདྲ་དང་དེ་འདྲའི་སྒྲ་འདྲ་པོ་ཡོད་པ་དེ་ཚོ་སེལ་འགྲོ་ཡ་དེ་རེད་ཤག་ང་ཚོ་ཞེ་པོ་ལག་པ་འཆང་དེ་འདྲ་བྱེད་དགོས་ཡ་མི་འདུག་གང་ཚོ་ག་རེ་བྱས་ནས་བཞག་བཞག་པ་ཡིན་ན་ཁོ་ཚོ་གི་དེ་ག་ལ་ཏག་ཏག་དཔེ་ཡག་པོ་བྱེད་འགྲོ་གི་འདུག་དེ་ཡིན་དུས་ད་གལ་སྲིད་ཡར་མར་ཏིས་བི་ཇ་བཏང་རྒྱུ་ཁྱེར་ན་དེ་འདྲ་རེད་མ་གཏོགས་དེ་ཕྱི་ཐང་དེ། བེད་སྤྱོད་ཆེན་པོ་ཞིག་རེད་ཤག་ད་ཕྱི་ད་ང་ཚོ་གི་བརྙན་དང་ག་རེ་བཟོས་པ་ཡིན་ན་ཡང་སྒྲ་ག་དེ་གལ་ཆེན་པོ་ཞིག་ཆགས་དགོས་ར། དེ་འདྲ་ཡིན་དུས་སྒྲ་གཙང་མ་བཟོ་ཡ་དང་དེ་འདྲའི་ལས་ཀ་མང་པོ་ཡོད་དེ་རེད། བྱས་ཙང་ཨ་ནི་ངས་ད་ལྟ་བརྙན་ཐུང་གོང་དུ་ཞུ་ཡ་ནང་བཞིན་རེད། དེ་གོང་མ་གི་བརྙན་ཐུང་ཚང་མ་ངས་སྒྲ་དེ་ནང་ལ་གཙང་མ་བཟོས་ཡིན། བྱས་ཙང་ཁྱོད་ཚོ་མཁྱེན་ཡིན་མདོག་ཁ་པོ་རེད། སྒྲ་ལ་བྱས་ཙང་དམིགས་བསལ་གྱི་དེ་འདྲའི་སྐྱོན་ཆ་ཡོད་དེ་ཡང་འདྲ་པོ་དེ་འདྲ་ཅི་ཡོད་མ་རེད། ཨ་ནི་ད་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་དེ་དང་འབྲེལ་བའི་ཨ་ནི་ཅིག་བསམ་འཆར་དང་ག་རེ་ཡོད་པ་ཡིན་ན་མཆན་བཀོད་ཡ་ལ་སོགས་པ་དེ་གའི་དེ་བྱེད་རོགས་གནང་།